བཞིན་ད་དམག་མི་ཚོ་གིས་གསུང་རྒྱུ་དེ་འདྲ་མང་པོ་གསུངས་རེད། ཚེས་5་ནས་དེ་ནི། འོ་ད་ཚེས་5་ནས་བཟུང་སྟེ་རེད་དོ་བ། ཚེས་5་ནས་ཉི་མ་གཅིག་ལ་རྒྱ་གར་སྐད་15་དུས་གཅིག་ཏུ་དབུ་བཙུགས་ནས། ཉིན་རེ་བཞིན་ཐོ་རངས་ནས་སྲོད་ཀྱི་བར་ལ་ཆོས་ཐུན་15་རེ། ད་གཞུང་15་རེ་15་རེ་གསུངས་པ་རེད། ལོ་ཐོག་ནས་མ། དེ་འགྲེལ་བ་ཚད་ལྡན་གཅིག་གཞི་བཞག་ཅིང་། 15་རེ་མ་ཆག་པ། ཐུགས་བཞེད་མཛད་ཟེར། དེ་ལྟར་ཐུགས་བཞེད་མཛད་ཟེར། ཐུགས་ཐོག་ནས་བཤད་པ་རེད་བ། ཐུགས་བཞེད་མཛད་ཟེར། དེའི་ནང་ནས་དེ་ནས་པོ་ཏི་ཆུང་བ་གཉིས་ལ་རྫོགས་པར་གསུངས་ཚར་བ་ན། ད་དེ་དཔལ་གྱི་བྱང་ཆུབ་སྡེ་ལྔ་གི་ནང་ལ་རྗེ་རྣམ་པ་གཉིས་ཆུང་ཤོས་རེད། ཨ་ནི་རིགས་ཚོགས་ལྔ་གསུངས་པ་རེད། རིགས་ཚོགས་ལྔ་གི་ནང་ནས་དེ་ནས་རྩོད་ཟློག་དང་ཞིབ་མོ་རྣམ་འཐག་འོ་དེ་ཚོ་དེ་ཉུང་གི་རེད་བ། འོ་དེ་འདྲའི་ཆུང་ཆུང་གཉིས་རྫོགས་འགྲོ་ཡིན་གྱི་རེད་བ། འོ་དེ་ཡི་དོན་དུ་སླར་ཡང་ཆུང་བ་གཉིས་བསྣན་ཡིན་གྱི་རེད། དང་པོ་གཞུང་ལྔ། གཞུང་15་ཡོད་རེད། སྤྱིར་བཏང་བསྡོམས་པས་17་རེད། དེ་ཡི་དོན་དུ་སླར་ཡང་གཞུང་ཆུང་བ་གཉིས་བཙུགས་ནས་ཟེར། ཚད་མ་རྣམ་འགྲེལ་དང་གཞུང་15་དེ་འདིར་བ་17་དེ། ཚད་མ་རྣམ་འགྲེལ་གྱི་ཕར་ཕྱིན་དེ། མངོན་པ་གོང་འོག་གཉིས། འདུལ་བ་མདོ་རྩ་བ་དང་ཁོང་གི་གྲྭ་སྐོར་བྱེད་ཡ་དེ་ཟེར་བ། ཨ་ནི་བྱང་ཆུབ་ཕྱི་མ་བཞི། དབུ་མ་རིགས་ཚོགས་ལྔ། རིགས་ཚོགས་ལྔ་བཞེད་པ་དང་དྲུག་བཞེད་པ་དེ་འདྲ་གི་སྐད་ཆ་ཅིག་ཡོད་རེད། དེ་དེ་ཞེ་དྲག་དེ་ཁྱད་པར་ཟེར་བ་མ་རེད་དེ། བ་ལ་སོགས་འཇུག་པ་དང་ཨ་ནི་400་པ་སྤྱོད་འཇུག་དེ་ཟེར། བསྟན་བཅོས་17་གྱི་བཤད་པ་དཀའ་ཆེན་འགའ་ཞིག་ཟེར། དཀའ་ཆེན་འགའ་ཞིག་ཟེར། ད་དཔེ་ཆ་འདི་ཚོ་གཞུང་དེ་ཚོ་མིང་རེད་བ། བོད་ཀྱི་ལ་སོགས་ཊཱི་ཀ་ཆེན་མོ་རེ་གཞི་བཞག་པའི་ཐོག་ཏུ་འགྲེལ་བའི་འཆད་ཚུལ་ལ་སོགས་དུ་མ་དགག་སྒྲུབ་དང་བཅས་པའི་གཏན་ལ་ཕབ་ཅིང་། འོ་ད་མ་གཅིག་ཚིག་འགྲེལ་ཙམ་མ་ཡིན་པ་དེ་འདྲའི་ཅན་གསུངས་པ་རེད་ཟེར། གཞུང་གཞན་ན་ཕལ་ཆེ་བ་རང་རང་གི་འགྲེལ་བའི་སྟེང་ནས་གཞུང་ཕྲ་རགས་མ་ལུས་པ་ལ་བཤད་པ་ཞིབ་པར་མཛད་དེ་ཟླ་བ་གསུམ་གྱི་རིང་ལ་གསུངས་འདུག་ཟླ་བ་གསུམ་ལ་རྫོགས་པར་མཛད་ཅིང་། ད་ང་རང་ཚོ་འདྲ་ཅིག་བསམ་བློ་གཏོང་ན། སོ་སོ་བློ་ཐོག་ལ་ཡོད་བསྡད་པ། ཅིག་ག་རེ་ཟེར་གི་སྒྲོལ་མ་འདྲ་བོ་ཅིག་མར་འགྲེལ་བཤད་རྒྱག་ཟེར་ན། འཇོན་ས་མ་རེད། དཀའ་ལས་ཁག་པོ་རེད། གཞུང་དང་ཕར་བཞག་ལྷག་དོན་དུ་ང་རང་ཚོ་གྲྭ་ས་ནས་མངོན་རྟོགས་རྒྱན་ག་ཚོད་བལྟས་པ་རེད། ད་མངོན་རྟོགས་རྒྱན་སྐབས་བརྒྱད་དེ་མར་བློ་ཐོག་ནས་ཅིག་བཤད་ཡོད་ཟེར་ན་ག་བཤད་ཐུབ་རེད། དེ་ནི་བློ་ཐོག་ནས། དེ་འདྲས་བཤད་དགོས། འགྲོ་འགྲོ་གི་མ་རེད། འོ་ད་དོ་ཟེར་རེད། དེ་ནི་གཞུང་གི་དེ་དཀའ་བའི་གནད་རྐྱང་རྐྱང་བཤད་དེ་དགག་སྒྲུབ་དེ་ཅི་དེ་བཤད་དགོས་འདུག་བ། དེ་ལྟར་དེ་ཚོ་ལ་བརྟེན་ནས་ད་རྣམ་དཔྱོད་ཧང་སང་ཡ་རེད་བ། ད་ཕལ་ཆེར་སྔོན་ཆད་ཕལ་ཆེར་བྱུང་མ་མྱོང་བ་ལྟ་བུ་ཅིག་དངོས་གནས་རེད་ད། རེད་དོ་ད། ད་ཕྱིན་ཆད་དེ་འདྲའི་གཞུང་ཆེན་མཉམ་འདུས་ལ་བློ་ཐོག་ནས་བཤད་ཐུབ་མཁན་ཕལ་ཆེར་རྣམ་ཐར་མཇལ་རྒྱུ་མི་འདུག་རེད་བ། ཡང་ད་ལྟ་རྙིང་མ་གསང་ཆེན་རྙིང་མ་གི་ཨ་ནི་མཁས་པ་ཆེན་པོ་ནེ་རིང་པ་འཆི་མེད་རབ་རྒྱས་ཟེར་མཁན་དེ་ཅིག་ཡོད་རེད། འོ་ད་ཁོང་གིས་རྗེ་རིན་པོ་ཆེ་རྣམ་ཐར་ཐོར་བུ་དེ་འདྲ་བྲིས་བཞག་པ་གཅིག་གི་ནང་ལ། གཞུང་28་འཆད་པ་རེད་ཟེར་ཡ། 21 རྩ་གཅིག་འཆད་པ་རེད་ཟེར་ཡ་གཅིག་ཡོད་རེད་ཟེར་རེད། ད་དེ་ཁོང་དང་པོ་ཡིན་ན་ནི། ད་ལྟ་འདི་ལ་མ་འཁོད་པའི་གི་ཕྱོགས་གཞན་དག་ཅིག་ལ་ཡིན་རེད་ཟེར་དེ་འདྲའི་ལབ་དགོས་རེད། དེ་ཁོང་དང་པོ་ཡིན་མིན་མི་ཤེས་ད། དེ་མཁས་གྲུབ་རིན་པོ་ཆེ་གིས་འདི་མ་གཏོགས་མ་བཀོད་ཡིན་དུས་དེ་ནས་གཞན་21་ཡོད་ན་འདི་ནང་བཀོད་ཀྱི་མ་རེད་པས། ག་འདྲ་ཡིན་ན། ཡང་གཞན་དག་མ་གཞི་མ་དཔེ་ཆ་ཐོག་ནས་གསུངས་ཡ་དེ་འདྲ་ཡོད་ན་མི་ཤེས་ར། འོ་དེ་ཡང་ཅི་ཡོད་རེད། འོ་རེད་ད་དེ་བྱས། ད་ད་ཅི་དེ་གསེར་ཕྲེང་དེ་མཛད་པའི་སྐོར་ནས་ཡང་ང་རང་ཚོ་གསལ་བཤད་བྱེད་དགོས་ཡ་འདྲ་ཅི་ཡོད་རེད། རྗེ་རིན་པོ་ཆེ་གི་རྣམ་ཐར་ཁ་ཤས་ནང་དེ་ལབ་ཡོད་རེད། མཁས་གྲུབ་རྗེ་གི་འདི་དད་པའི་འཇུག་ངོགས་ནང་ལ། སེ་ར་ཆོས་སྡིངས་ལ་བཞུགས་པ་དེའི་ཚེ་ཨ་ཡིག་འབྲི་སྒང་བརྒྱ་རྩ་བརྒྱད་ཀྱི་དེ་ནི་ཨ་ཡིག་རང་བྱོན་མང་པོ་ཆར་པ་ནང་བཞིན་ག་ཚོད་དེ་འདྲས་བཞག་ནས་ཨ་ནི་དེ་ཚོ་མ་ཨ་ལ་ཚོ། སྐུ་ལུས་ལ་ཐིམ་པའི་ཐིམ་འོང་དུས། ཨ་ནི་བས་སྔར་དང་མི་འདྲ་བའི་དེ་ནི་གོ་སྟོབས་རིག་སྟོབས་ཞི་བ་ཅིག་དེ་ནི་གཞུང་དཀའ་གནད་གང་ལ་ངེས་འགྲོ་མཁན་ཅིག་དེ་འདྲ་གི་བས་རྣམ་དཔྱོད་འཁྲུངས་པ་རེད་ཟེར་ནས་དེ་ཞིག་གསུངས་འོང་འདུག་བ། དེ་རྣམ་ཐར་མཛད་མཁན་གཅིག་གིས་འདི་འདྲས་ལབ་འདུག་དེ་མཁས་གྲུབ་རྗེ་གིས་དེ་ནས་རྩ་ཤེ་ཊཱིཀ་ཆེན་འགྲེལ་བའི་སྐབས་ལ་སྦྱར་ཡ་དེ་ཏོག་ཙམ་ནོར་སོང་རེད། དེ་ལེགས་བཤད་གསེར་ཕྲེང་མཛད་པའི་སྐབས་ལ་རེད། ཡིན་པའི་རྒྱུ་མཚན་ག་རེ་རེད་ཟེར་ལབ་ན། ལེགས་བཤད་གསེར་ཕྲེང་མཛད་པའི་སྐབས་ལ་ཨ་ཡིག་མང་པོ་དེ་གཟིགས་པ་དེ་ཨ་ནི་འཇམ་དབྱངས་ཁ་ཆེ་པཎ་ཆེན་གྱི་ད་ལྟ་རྗེ་རིན་པོ་ཆེ་གི་རྣམ་ཐར་ཙོང་ཁ་80་ནང་ལ་ཡོད་རེད། ཕལ་ཆེར་ཊཱི་ཀ་མཛད་པའི་ཚེ། ཨོ་དེ་རེད་དེ་ཡོད་རེད་ཟེར་ནས་ལབ་རེད་ད། དེ་ཁོ་རང་གི་ནོར་སོང་རེད་ད་དེ་བཤད་པ་དེ། ལེགས་བཤད་གསེར་ཕྲེང་མཛད་པའི་ཚེ་སེ་ར་ཆོས་སྡིངས་ལ་ཕེབས་པའི་ལོ་རྒྱུས་ཁྱོན་ནས་ཡོད་མ་རེད། ཨོ་དེ། ཨོ་དེ་ཡང་ང་རང་ཚོ་ངེས་དགོས་རེད་ད། ཨོ་དེ། སྤྱིར་བཏང་ལེགས་བཤད་གསེར་ཕྲེང་མཛད་པའི་ཚེ་དེ་འདྲའི་ཅིག་ཏན་ཏན་ཅིག་ཨ་ཡིག་འདྲ་བོ་དེ་འདྲའི་ཨ་ལ་སོགས་གཟིགས་སྣང་དཔག་མེད་བྱུང་ཡོད་ཀྱི་རེད་ཡ། ད་དེ་འདྲའི་ལན་གཅིག་མ་གཏོགས་བྱུང་མི་ཆོག་པ་དེ་འདྲའི་ཅིག་མ་རེད་བ། དེ་ཡིན་དུས་ཡང་དེ་གསལ་བཤད་མ་བྱས་ན་རེད་མི་འདུག་དེ་ཁོ་རང་མཁས་པ་དེ་གིས་ཡང་དེ་འདྲའི་གསལ་བཤད་བྱེད་ཀྱི་ཡོད་རེད་དེ། འོ་ཐུགས་སུ་བྱས་ད་དེ་གསལ་བཤད་ཅིག་བྱས་དེ་ནས། ལེགས་བཤད་གསེར་གྱི་ཕྲེང་བ་དེ་ཡང་ད་དངོས་གནས་དྲང་གནས་བོད་ལ་ཕར་ཕྱིན་གྱི་འགྲེལ་བ་ལ་ད་དེ་ནང་བཞིན་ཁག་པོ་རེད། ད་དེ་སོང་པ་ལོ་རྒྱུས་ཞིབ་འཇུག་མང་བ་དེ་སོགས་ཀྱིས་ཡང་གསུངས་འདུག་ད་ཕལ་ཆེར་རྗེས་ཤུལ་གྱི་ད་པ། ཨ་ནི་པའི་འདོད་པ་དེ་ཚོ་ཞེ་པོ་ཅིག་བཀོད་བཞག་པ་ད་པས། ད་གསུང་གི་ཉམས་ག་འདྲས་འདུག་དེ་ནི་ཚིག་ཁོ་རང་མ་བལྟ་དེ་ནི་ག་ཚོད་ཞིབ་འཇུག་བྱས་འདུག་རེད་བ། ཧ་ལས་ཡ་རེད། ཨོ་ཐོ་ཟེར་ཅན་ད་གཞུང་རྩ་ཆེན་པོ་ཞེ་པོ་ཅིག་ཡིན་འདུག་རེད་བ། ཨང་དེ། ཨ་ནི་དེ་ཡང་ངོ་མ་སྐད་ཆ་གཅིག་བྱུང་སོང་། ཀློང་ཆེན་རབ་འབྱམས་པ་གི་གསུང་ལ་རྗེ་རིན་པོ་ཆེ་གི་མཛད་བྱང་རྒྱག་རེད་ཟེར་ནས་ཅིག་བཤད་སོང་བ། ད་དེ་འདྲ་ཁུངས་ཁྱོན་ནས་མེད་མཁན་ཅིག་རེད་འདུག་ལབ་འདུག་བ། དེ་སྤྱིར་བཏང་དེ་བར་ལམ་གཅིག་ནས་ད་ལྟ་བསྟན་པ་ཡང་ཉམས་གསོ་བྱས་མ་བྱས་ད། ཡང་ན་དུག་ལོག་མ་བྱུང་སྔོན་དུ་བ་གཅིག་ནས་ད་ཕྱོགས་ཞེན་ཅིག་ཁ་ཤས་ཀྱིས་གསར་བཟོ་བྱེད་རྒྱུ་རེད། མ་གཏོགས་དེ་ཡར་སྔོན་ནས་རྩ་ནས་སྐད་ཆ་དེ་ཡོད་ཁོ་རང་མ་རེད། དེ་དག་ལོ་ཏོག་གི་གཞི་མེད་མཁན་ཅིག་རེད་ད། ག་རེ་ཟེར་ན། ལེགས་བཤད་གསེར་གྱི་ཕྲེང་བ་དེ་མ་རྩོམ་གཞི་ཁོ་རང་མ་གོང་སྒྲིག་སྟངས་མ་ལྟ་དེ་དེ་ནི། ལྷག་དོན་དུ་དེ་ནི་གསེར་ཕྲེང་གི་ནང་ལོགས་ལ་དེ་ནི། ཉ་ཏྲི་ཡིད་ཀྱི་མུན་སེལ། དེ་ཚོ་པ། ཚིག་ཁོ་རང་ངོ་གདོང་ཁོ་རང་མ་ཕྲེང་ཁ་ཤས་བཀོད་བཞག་ཡོད་རེད། ཀློང་ཆེན་གྱི་འོག་ལ་བྱུང་ཆོག་གི་མཁས་པ་ཁ་ཅིག་མང་པོ་ཐོན་ཡོད་རེད། དེ་ག་རང་གི་རྫུན་རྐུབ་ཐོན་འགྲོ་རེད་ད་དེ་ཚོ་ད། ལོ་ཏོག་གི་བཤད་ཡོད་མ་རེད་དེ། དེ་ལ་མི་སྲིད་ང་རང་ཚོ་དོགས་གཅོད་བྱེད་དགོས་ཡ་ཅིག་ཅི་མི་འདུག་དེ་མི་འདུག་དེ་ཟེར་མཁན་དེ་རེད་བ། ཨོ་ཁ་ཅིག་གིས་དེ་འདྲའི་གསུང་མཁན་ཡོད་ས་རེད་ར། ད་དེ་ཁོ་རང་ཚོ་དེ་འདྲའི་ཅིག་གུས་པ་འདྲ་བོ་ཅིག་ཅིག་བྱས་ན། ལེགས་བཤད་གསེར་ཕྲེང་དང་ཆོས་བརྒྱུད་རིས་སུ་མ་ཆད་པ་གི་ཞེ་པོ་ཅིག་གཟིགས་ཀྱི་འདུག་བ། ཨོ་དེ་འདྲའི་འདྲ་བོ་ཅིག་ལ་དགོངས་ནས་ཅིག་གསུངས་མེད་འགྲོ་ད་ག་རེ་ཡིན་ན་ཅིག་འདི་རེད་བ་ད། ཨོ་དེ་རེད་ད། ཨོ་དེ་ང་རང་ཚོ་ཡང་ཅིག་ངེས་དགོས་རེད་ད་དེ་ཚོ་ཅིག་ལོ་རྒྱུས་ལ་འཁྱོག་བཤད་བྱས་འོང་དུས་ག་ལ་དེ་ནས་སུ་ཡིན་ན་དེ་བོད་ཀྱི་ལོ་རྒྱུས་འདི་ཚོ་ལ་འཁྱོག་བཤད་བྱས་འོང་ན་ཞེ་དྲག་ཡག་པོ་མི་འདུག་བ་དེ། འོ་ཡ་ད་དེ་ཐུགས་ལ་ངེས་པ་བྱེད། སྤྱོད་འཇུག་གི་བསྟན་བཅོས་ཅེས་པ་དག་ཆ་ཚང་དུ་གསུངས་པ་རེད་ཟེར། དེ་ནས་བཞི་བརྒྱ་པའི་ཐོག་ཏུ་འགྲེལ་བའི་འཆད་ཚུལ་དགག་སྒྲུབ་དང་བཅས་ཏེ་གཏན་ལ་ཕབ། གཞུང་གཞན་རྣམས་ཕལ་ཆེ་བ་ལ་རང་རང་གི་འགྲེལ་བའི་སྟེང་ནས་གཞུང་ཕྲ་རགས་མ་ལུས་པ་བཤད་པ་ཞིབ་པར་མཛད་དེ་ཟླ་བ་གསུམ་ལ་རྫོགས་པར་མཛད། དེ་ཡི་སྐབས་སུ་བྱས་ད་ཉིན་མོ་ལ་ས་དེ་ནས་ཆོས་ཐུན་15་རེད། ར། ཡིན་ན་ཡང་དགོང་དག་ལ་ཞལ་འདོན་དེ་ཚོ་ཆ་ཚང་མ་ཆད་པ་གནང་གི་རེད་ཟེར། གསོལ་མཆོད་གྲོལ་ནས་རྡོ་རྗེ་འཇིགས་བྱེད་ཀྱི་བདག་འཇུག་ད་འཇིགས་བྱེད་ཀྱི་བདག་འཇུག་དེ་ཆག་མེད་ཕ་ཡུལ་ནས་གནང་དགོས་རེད་བ། ད་ང་རང་ཚོ་འདྲ་བ་ཅིག་ཆ་བཞག་ན་བ་ད། དབང་བཞི་བྱིན་རླབས་ཅན་འདོན་མ་རེད་ང་ད་ཡིན་ན། དེ་ཅི་རེད་ས་མ་ར། འོ་དེ་ཡིན་ས་ནས་དེ་ནས་ག་ས་བདག་འཇུག་ལ་སོགས་པ་ཐུགས་དམ་རིམ་གཉིས་ཀྱི་རྣལ་འབྱོར་ལ་མ་ཆག་པར་མཛད་དེ། སྐྱེ་བོ་ཀུན་ཀྱང་འདི་ནི་ལྷག་པའི་ལྷས་དངོས་སུ་བྱིན་གྱིས་བརླབས་པའམ་བཟུང་ཐུབ་པའི་བྱང་ཆུབ་སེམས་དཔའ་ཞིག་ཡིན་པ་ངེས་ཀྱི། གཞན་ལ་ནི་འདི་ལྟ་བུའི་འབྱུང་བ་མེད་དོ་ཞེས་མཐུན་པར་གླེང་ངོ་ཟེར། དེ་ཡི་དབྱར་ཁ་ཟེར་དེ་ནས་ཨོ་དཀར་བྲག་ཏུ་བཞུགས་ནས་ཡར་ཀླུང་ཨོ་དཀར་བྲག་ཟེར་ཡ་དེ་རེད་བ། དེ་ནས་སྐུ་མཚམས་དམ་པར་མཛད། བཅོམ་ལྡན་འདས་འཁོར་ལོ་བདེ་མཆོག་གི་སྒོམ་བཟླས་དང་ཐུན་བཞིའི་རྣལ་འབྱོར་དང་། ཐུན་བཞིའི་རྣལ་འབྱོར། བདག་འཇུག་ཤིན་ཏུ་མང་བ་མཛད་ཅིང་ཟེར། ནས་གོས་ཆོས་དྲུག་ང་ལ་སོ་ད་ནས་ན་འགྲིག་པའི་ནས། པ་ཅེ་ན་གི་གུ་ནས་ཡིན་ས་ཡོད། ནས་གོས་ཆོས་དྲུག་གི་ང་ལ་སོ་དམིགས་སྐོར་ན་ཐུགས་ཉམས་སུ་བསྟར་ནས་ལེགས་པར་སྦྱངས། ད་དེར་བ་དེ་ནས། སྒྱུ་ལུས་ཆགས་སྡང་རང་གྲོལ་ཟེར་ཡ་དང་། ཨ་ནི། གཏུམ་མོ་འབར་འཛག་གཅིག་གཅིག་ཟེར་ཡ་དང་། འཕོ་བ་མ་བསྒོམས་སངས་རྒྱས་ཟེར་ཡ་དེ་འདྲ་ཡོད་རེད། ནས་གོས་ཆོས་དྲུག་ཟེར། ག་རེ་ཟེར་ན་ནཱ་རོ་པ་གི་རྗེ་བཙུན་ནཱ་རོ་པའི་ཀུན་མཁྱེན་སྲས་མོ་ཅིག་ཡོད་རེད། མོ་གཞུག་གུ་གྲུབ་ཆེན་མོ་བསམ་གྱིས་མི་ཁྱབ་པ་ཅིག་ཆགས་རེད། འོ་མོ་རང་གི་ཨ་ནི་པའི་རྡོ་རྗེ་རྣལ་འབྱོར་མ་ལས་དེ་ནི་གསང་སྔགས་ཀྱི་དེ་ནི་རྫོགས་རིམ་གྱི་གདམས་ངག་གསན་ནས་མོ་རང་གི་ཚུར་ཕྱོགས་སྒྲིག་བྱས་བཞག་པ་རེད་བ། ནས་གོས་ཆོས་དྲུག་ཟེར། ད་ལྟ་རྒྱལ་བ་དགེ་འདུན་རྒྱ་མཚོའི་ཨ་ལ་གསུང་འབུམ་ནང་ལ་འདི་གི་ཁྲིད་ཡིག་ཡོད་རེད། བྱིན་རླབས་ཆེན་པོ་ཅིག་ཡིན་ས་རེད། ཕར་བལྟས་ན་ད་འཕོ་བ་མ་བསྒོམས་སངས་རྒྱས་ཟེར་ཡོང་དུས་ཁྱད་མཚར། མ་བསྒོམས་པ་སངས་རྒྱས་ལབ་དུས་ག་ལ་ཁྱད་མཚར་པོ་ཅིག་རེད་འདྲ་བོ་ཞིག་དྲན་གི་རེད། ཡིན་ན་ཁོ་དེ་གདམས་ངག་གི་ཆེ་བ་འདྲ་བོ་དེ་མཚན་བཏགས་སྟངས་ཅིག་ཡིན་པ་རེད། རྩ་ཆེན་པོ་ཅིག་ཡིན་རེད་དེ། རྗེ་རིན་པོ་ཆེ་གིས་ཐུགས་ཉམས་སུ་བཞེས་འདུག་བ་དེ། ད་ཅིག་ག་རེ་ན། དེའི་སྐུ་མདུན་ནས་ཡིན་ས་ཡོད་བ་དེ་བླ་མ་གཅིག་སྐུ་མདུན་གསན་སོང་བ། དེ་ཡིན་ཙང་ནས་གོས་ཆོས་དྲུག་གི་དམིགས་སྐོར་ན་ཐུགས་ཉམས་སུ་བསྟར་ནས་ལེགས་པར་སྦྱངས་ཏེ་ཞག་རེ་ལ་གཏུམ་མོའི་རླུང་སྦྱོར་800་རེ་ཟེར། འོ་དེ། གཏུམ་མོ་གི་རྣལ་འབྱོར། རླུང་སྦྱོར། ག་ཟེར་ན་རླུང་བུམ་ཅན་རེ་རེ་དང་གཏུམ་མོ་རེ་སྦྲགས་རེ་བ། འོ་དེ་འདྲའི་ས་800་ཙམ་ མཛད་པ་རེད། ཞེས་གསུངས་ཤིང་གཏུམ་མོ་ལ་སོགས་པའི་ཐུགས་དམ་གྱི་ཉམས་བཟང་པོ་མང་དུ་འཁྲུངས་སོ། དེ་ནས་འོ་ལགས་སོ་སྟོན་སྐྱིད་ཤོད་དུ་ཕེབས། སླར་ཡང་ལྷ་ས་ལ་ད་ལྷོ་ཁ་ནས་ཚུར། རྗེ་བཙུན་རེད་མདའ་བའི་ཞལ་སྔ་ནས་ཀྱང་དབུས་སུ་ཆོས་བར་ལ་ཕེབས་པས། ད་དེ་དུས་ད་དངོས་གནས་དྲང་གནས་ད་འདི་ཡང་མཛད་པ་ནང་ནས་ཆེན་པོ་ཞེ་པོ་ཅིག་ཆགས་ཡོད་རེད། ད་འདུལ་བའི་བསྟན་པ་ལ་ད་བོད་ལ་དཔེ་སྔ་ན་མེད་པས། ད་དེ་ག་རེ་ཟེར་ན། སྔོན་མ་ད་བོད་ལ་དེ་སྔོན་དུ་འདུལ་བའི་བསྟན་པ་ཞེ་པོ་ཡག་པོ་དར་ཡོད་རེད་དེ་བར་ལམ་གཅིག་ལ་དཔེ་ཉམས་ཆག་བྱས་བསྡད་པ་རེད། དེ་ལྟར་ལོ་རྒྱུས་ཡོངས་གྲགས་ནང་ལ་མང་པོ་ནང་ལ་ཡོད་རེད། དེ་བྱས་ཏེ་ད་རྗེ་རེད་མདའ་བ་མར་ལྷ་ས་ལ་མར་ཕེབས་རེད་བ། ཆོས་བར་ལ་ཕེབས་པ་རེད་བ། འོ་དེ་བྱས་ཏེ་དེ་ནས་འདུག་བ་སྐྱིད་ཤོད་དུ་ཕེབས། རྗེ་བཙུན་རེད་མདའ་བའི་ཞལ་སྔ་ནས་ཀྱང་དབུས་སུ་ཆོས་བར་ལ་ཕེབས་པས་དཔོན་སློབ་གཉིས་ཀས་པོ་ཏཱ་ལ་བཞུགས་ནས་དམ་པའི་ཆོས་ཀྱི་བཀའ་བགྲོ་བ་མང་དུ་མཛད་ཅིང་། གདུལ་བྱ་རྣམས་ལ་ལེགས་པར་བཤད་པའི་སྐྱེས་སྩལ། ད་པོ་ཏཱ་ལ་ལ་གསུང་ཆོས་མང་པོ་གནང་། རྗེ་བཙུན་པ་སླར་ཡང་གཙང་ལ་བྱོན། ཨ་ལས་དེ་རེད་ཤག་ཨ་ལགས་སོ། ད་བྱོན་ཐབས་དང་པོ་དེ་རེད་ཤག་ཨ་ལགས་སོ། རྗེ་བླ་མ་ཉིད་དེ་ཉིད་ཀྱིས་དེའི་དགུན་སུ་སྐྱོར་མོ་ལུང་གི་བྲག་ཏུ། ད་སྟོད་ལུང་། སྡེ་སྣོད་འཛིན་པ་དུ་མ་ལ་དུས་འཁོར་དང་ཕར་ཚད་མངོན་པ་སོགས་མང་དུ་གསུངས། ཕལ་ཆེར་དུས་འཁོར་གསུང་བ་དེ་ད་སྔགས་ཀྱི་ཆོས་གསུང་བའི་ཐོག་མ་ཡིན་གྱི་རེད། དེ་སྔོན་དུ་གསུངས་ཡོད་མ་རེད། དེ་ནས་དེ་ཡི་དཔྱིད་རྟ་ཡི་ལོ་ལ་ཟེར། དེ་ནས་རྒྱུད་སྡེ་ཆེན་པོ་རྣམས་ཀྱི་བཤད་པ། དབང་ལག་ལེན་མན་ངག་དང་བཅས་པ་མཐའ་དག་རྫོགས་པ་ཞིག་རྩད་གཅོད་པའོ། ད་སྔགས་ཀྱི་ཐོས་བསམ་གྱི་ད་འགོ་བཙུགས་ཡ་དེ་རེད་ད། འདི་ན་རྫོགས་སངས་རྒྱས་སུ་བགྲོད་པ་ལ། ཟབ་མོ་རྡོ་རྗེ་ཐེག་དང་ཕར་ཕྱིན་ཐེག་རྣམ་པ་གཉིས་ཡོད་གསང་སྔགས་ཕར་ཕྱིན་ལས། ཤིན་ཏུ་ཁྱད་པར་འཕགས་པ་ཡིན་ནོ་ཞེས། ཉི་མ་ཟླ་བ་ལྟ་བུར་ཀུན་ཏུ་གྲགས། ཚིག་དེ་བདེན་པའི་ཚིག་དེ་འདོད་བཞིན་འདོད་བཞིན་དུ། ཟབ་མོའི་ཐེག་དེ་ཇི་ལྟ་བུ་ཞིག་ཅེས། ཚོལ་བ་མེད་ཅིང་མཁས་པའི་མཁན་ཁུར་འཛིན་པ། དེ་ཚེ་དེ་ནི་ཤེས་རབ་ཅན་ཡིན་ན། དེ་ལས་གཞན་པའི་དབང་པོ་རྟུལ་པོ་གང་། ཤིན་ཏུ་འཕྲད་པ་གོང་ན་མེད་པའི་ལམ། ཤིན་ཏུ་འཕྲད་དཀའ་གོང་ན་མེད་པའི་ལམ། འདི་འདྲ་ཡལ་བར་འདོར་བ་ཀྱེ་མ་འོས། དེ་ཉིད་བྱས་ན་ཨ་ནི་ག་ཟེར། མི་ཕམ་ཆོས་རྗེ་དེ་རེད་བ། ད་དེ་ནི་མ་ཆ་ཚང་ཅིག་ཡོད་རེད། ད་ཁོང་གིས་པའི་གཞུང་ལ་ད་སྦྱངས་པ་གནང་ནས་པའི་སྔགས་གཞུང་ལ་བརྩི་པའི་རྩ་ཤེས་ཀྱི་རྒྱུད། ད་པའི་རྒྱ་གར་གྱི་པའི་པཎ་གྲུབ་དང་རྒྱུད་དགོངས་པ་ལ་ཕར་ད་གཏུགས་ནས་ད་འོ་ལགས་སོ་ཐོས་བསམ་ཅིག་བྱས་ན་མ་གཏོགས་ཅིག་གིས་ད་བོད་ལ་ཡང་ཅིག་སྔགས་དང་དེ་ནས་ཕར་ཕྱིན་གཉིས་ནི་སྔགས་དེ་པའི་ཉི་མ་ག་ཟེར་པའི་མཆོག་ཏུ་གྱུར་པ་རེད་ཟེར་ནས་ཉི་མ་ཟླ་བ་ནང་བཞིན་བཤད་བསྡད་ཀྱི་འདུག་ཟེར། ཡིན་ན་པའི་སྔགས་ལ་ཕར་སློབ་གཉེར་དཔྱིས་ཕྱིན་པ་དེ་ཅིག་ཕར་རྩད་གཅོད་ཡག་པོ་ཅིག་གཏོང་མཁན་དེ་ཁག་པོ་འདུག་ཟེར། དཀའ་ལས་རྒྱབ་ཀྱིན། འོ་དེ་ཡིན་ཙང་ད་དེ་སློབ་གཉེར་བྱས་ཏེ་གལ་ཆེན་པོ་རེད་གསུངས། ད་ཁོང་གིས་དེ་ནས་མི་ནི་མ། དེ་ནས་དཔུང་བཟང་གིས་ཞུས་བསམ་གཏན་ཆེན་མོ་བྱ་རྒྱུད་རིགས་གསུམ་སྤྱི་དང་བྱེ་བྲག་གི་རྒྱུད་སྡེ་རྣམས་ལ་རིང་དུ་འདྲིས་པ་ཆེ་ཟེར། ད་དེ་ནས་མ་སྔགས་སློབ་གཉེར་གནང་ས་ཞེ་པོ་ཅིག་ཡོད་པ་ད་དེ་གས་དེ་རེད། ད་དེ་མ་གསུངས་ཀྱི་རེད་ད། དེ་ཡིན་ཙང་རྒྱུད་སྡེ་ཆེན་པོ་རྣམས་ཀྱི་བཤད་པ་དང་དབང་ལག་ལེན་མན་ངག་དང་བཅས་པ་མཐའ་དག་རྫོགས་པ་ཞིག་རྩད་གཅོད་མཛད་པ་ཞེས་པ་དང་། བླ་མ་རྗེ་བཙུན་པ་དང་དཔོན་སློབ་གསུང་གླེང་མཛད་པའི་དགོས་པ་འགའ་ཞིག་གི་ཆེད་དུ་གཙང་ལ་བྱོན། ད་རྗེ་བཙུན་པ་ཡར་ཕེབས་ཚར་བ། འོ་ལགས་སོ། རོང་གི་ནུབ་ཆུ་ཀླུང་དུ་བཞུགས། ད་རོང་བྱང་ཆེན་ཡོད་ས་དུ་བ་ཡིན་ས་རེད། ཚོགས་པའི་མཁན་པོ་རིན་པོ་ཆེ། ད་ཚོགས་ཆེན་པོ་གི་དེ་རེད་བ། ཚོགས་ཆེན་པོའི་མཁན་པོ་རིན་པོ་ཆེ་གྲགས་པ་བཤེས་གཉེན་ལ་བཀའ་ལུང་ཅི་རིགས་པ་གསན། དེ་དུས་རྗེ་འདི་པའི་ཞབས་འབྲིང་ལ་ཡོད་པའི། འོ་ལགས་སོ། སྔ་ཕྱི་དབོན་པོ། ད་སྔ་ཕྱི་དབོན་པོ་ག་རེ་ན་བསོད་ནམས་གྲགས་པ་ད་སློབ་མ་ཅིག་ཡིན་པ་རེད། སྔ་ཕྱི་དབོན་པོ་བསོད་ནམས་གྲགས་པ་དང་མདོ་སྨད་པ་དགེ་བཤེས་ཤེས་རབ་གྲགས་པ་ཞེས་པ་གཉིས་ཀྱིས་བླ་མ་དབུ་མ་པ་བརྩོན་འགྲུས་སེང་གེ་དང་། བདེ་མཆོག་སྟེང་ཞེས་པའི་དབེན་གནས་ཤིག་ན་བཞུགས་པའི་དྲུང་དུ་མཇལ་བ་ལ་ཕྱིན། ད་རྗེ་རིན་པོ་ཆེ་དགེ་ཕྲུག་གཉིས་ད་འདི་བླ་མ་དབུ་མ་པ་ཟེར་ཏེ་ད་འཁྲུངས་ཡུལ་དེ་མདོ་ཁམས་སྨད་ནས་ཡིན་པ་གསུངས་པ་རེད། ད་སྨད་ནས་ག་ནས་ཡིན་ན་ཞེ་དྲག་རྩད་གཅོད་པ་མ་ད་ད་ལྟ་སྨར་ཁམས་ཀྱི་ཕྱོགས་ལ་རེད་ཟེར་མཁན་ཁོ་རང་ཚོ་སྨར་ཁམས་ཀྱི་ཡང་ལུང་པ་ཅིག་ཡོད་རེད་ཟེར་དེ་ལ་རེད་གསུང་མཁན་ཅིག་འདུག་རེད་བ། ཨ་ནི་ཡང་ཅིག་ལོ་རྒྱུས་རྙིང་པ་འདྲ་བོ་དེ་ཏན་ཏན་ཅིག་ཡིན་ན་ཡོད་ན་མེད་ན་མི་ཤེས་ར། འོ་དེ་ཁུངས་བཙལ་དགོས་རེད་བ། གང་ཅི་ད་བླ་མ་དབུ་མ་པ་འདི། ལགས་སོ་ཆུང་ཆུང་གོང་ནས་རྗེ་བཙུན་འཇམ་དབྱངས་ཀྱིས་དཔེ་སྙིང་རྗེས་རྗེས་སུ་བཟུང་ནས་ཞལ་གཟིགས་བསྡད་མཁན་གྱི་བླ་མ་ཅིག་རེད་བསྡད་པ་རེད། ད་ཁོང་དབུས་ལ་ཕེབས་ནས་ད་ལྟ་དེ། ལགས་སོ་ལུང་པ་གཅིག་ལ་བཞུགས་འདུག་བ། དབེན་གནས་ཤིག་ན་བཞུགས་པ་དྲུང་དུ་ད་སློབ་མ་གཉིས་མཇལ་ཁ་ལ་ཕྱིན། ཆོས་འབྲེལ་ཞུས་གསུང་གླེང་བྱུང་ཡིན་ཟེར་ཁོང་པ་ན་རེ། ད་བླ་མ་དབུ་མ་པས་ག་རེ་གསུངས་པ་རེད་ཟེར་ན། ངས་ཟེར་ཁྱེད་ཀྱི་སློབ་དཔོན་པ་དེ་ལ་དབྱངས་ཅན་མའི་རྗེས་གནང་ཞིག་ཞུ་དགོས་གསུངས། འོ་དེ། ད་ང་རང་གིས་ཁྱེད་ཀྱི་སློབ་དཔོན་པ་ཟེར་ཁྱེད་རང་གཉིས་དགེ་རྒན་རྗེ་ཙོང་ཁ་པ་རེད་བ། འོ་དེ་ལ་དབྱངས་ཅན་མའི་རྗེས་གནང་ཞུ་གི་ཡིན་གསུངས་ཡིན་པ་རེད། དེ་ནས་ཁོང་པ་དང་རྗེ་འདི་པ་ཞལ་འཆམ་མཛད་དེ་ཟེར། རྗེ་འདི་ལ་དབྱངས་ཅན་མའི་རྗེས་གནང་ཞུས། མ་གཞི་སློབ་མ་དེ་ཚོ་གི་སྐད་ཆ་ཕར་ཚུར་ཁྱེར་ནས་བླ་མ་དེ་ཚོ་ཕར་ཚུར་འབྲེལ་བ་བྱེད་དགོས་པ་བྱེད་ཀྱི་རེད་ད་དེ། དེ་ལོ་རྒྱུས་ཡོད་རེད། ལྕང་སྐྱ་རོལ་པའི་རྡོ་རྗེ་དེ་བོད་ལ་སྔ་ཕྱི་གཉིས་ལ་ཕེབས་པ་རེད་བ། སྔ་མ་ལ་ཕེབས་དུས་སྒང་ལ་ག་རེ་རེད་ཟེར་ན། རྒྱལ་བ་སྐལ་བཟང་རྒྱ་མཚོ་དེ་ལ་དབང་ཆ་འདྲ་བོ་དེ་ཆ་ཚང་ཅིག་དཔོན་པོ་མི་དབང་བསོད་ནམས་སྟོབས་རྒྱལ་ཟེར་མཁན་དེ་གིས་སྤྲད་ཀྱི་ཡོད་མ་རེད། ཁོ་རང་བཀའ་བློན་གྱི་གོ་ས་དེ་བཟུང་ནས། རྒྱལ་བ་སྐལ་བཟང་རྒྱ་མཚོ་ལ་ད་མི་མང་གི་རྒྱབ་སྐྱོར་ཡོད་དེ་ཡིན་ཙང་ནས་མར་ཁྲི་ལས་མར་ཕབ་ཏུ་ཐུབ་མ་རེད་ཁོས། ཡིན་ན་གཏན་གྱི་ཁོས་ཁོ་རང་གོ་ས་དེ་ཟིན་འདོད་ནི་རེ་བ་ཡོད་མ་རེད་མོད། ད་དཔོན་པོ་མི་དབང་གི་དབུ་བླ་གཙོ་བོ་དེ་ད་ཕུར་ལྕོག་ངག་དབང་བྱམས་པ་ཆགས་བསྡད་ཡོད་རེད། དེ་བྱེད་དུས་སྒང་ལ། ལྕང་སྐྱ་རོལ་པའི་རྡོ་རྗེ་བོད་ལ་ཕེབས་དུས་སྒང་ལ། ཕུར་ལྕོག་ངག་དབང་བྱམས་པ་ལ་འབྲེལ་བ་ཞེ་དྲག་མ་བྱས་རེད་ཟེར་བ་རེད། དང་པོ་ཕེབས་དུས། གང་ཡིན་ཟེར་ན། ལྕང་སྐྱ་རོལ་པའི་རྡོ་རྗེ་གི་གནས་སྟངས་དེ་ཧ་གོ་བསྡད་པ་རེད་ད། ཕུར་ལྕོག་ངག་དབང་བྱམས་པས་ད་ག་གེ་བྱེད་ཐུབ་གོ་བྱེད་གནང་ངོ་མ་རེད་བ། ཡིན་ན་ད་དཔོན་པོ་མི་དབང་རེད་བ། འོ་མི་དབང་ལ་ལྕང་སྐྱ་རོལ་པའི་རྡོ་རྗེ་གཏིང་ནས་ཐུགས་མ་མཉེས་པ་ཅིག་ཡོད་རེད། དེ་བར་དུ་དེ་ལ་དཔོན་པོ་མི་དབང་གིས་རྒྱལ་བ་སྐལ་བཟང་རྒྱ་མཚོ་དང་ཁྲི་ཆེན་ངག་དབང་མཆོག་ལྡན་གཉིས་ཀ་རྒྱ་ནག་ནས་མར་ཤོག་ཟེར་གྱི་འདུག་ཟེར་ལབ་ནས་ལྕགས་རྩིས་བཤད་ནས། མི་ཉག་མགར་ཐར་གྱི་ས་མཚམས་རྒྱ་བོད་གཉིས་ཀྱི་ས་མཚམས་དེ་ལ་ལོ་གསུམ་བཞི་ཅིག་ལ་བཀག་བཞག་པ་རེད། ཡར་ཡར་མ་གཏོང་མར་མར་མ་གཏོང་། ཨ་ནི་གཞུག་གུ་རོལ་པའི་རྡོ་རྗེ་དེ་ཚོ་གིས་ཡར་མར་བྱས་ནས་ད་དབུས་ཀྱི་བླ་མ་ཕུར་ལྕོག་ངག་དབང་བྱམས་པས་ཤུགས་དཔེ་རྒྱག་ཡོད་རེད་ནི་ཡར་ཕེབས་ཡ་ལ། འོ་ཐུགས་སུ་བྱས་ནས་ཡར་ཕེབས་བྱུང་བ་རེད་བ། བྱས་ད་གཞུག་མ་དེ་ཡར་ཕེབས་དུས་སྒང་ལ། ཨ་ནི་དེ་བྱས་པ་ད། ཕུར་ལྕོག་ངག་དབང་བྱམས་པ་ལ་དེ་ནས་ཀྱེ་རྡོར་ལྷ་དགུའི་དབང་ཅིག་མཁས་གྲུབ་རིན་པོ་ཆེ་ནས་མར་བརྒྱུད་པ་དེ་དཀོན་པོ་ཅིག་ཡོད་ས་རེད། ལྕང་སྐྱ་རོལ་པའི་རྡོ་རྗེ་ལ་རྣམ་སྣང་མངོན་བྱང་གི་དབང་ཅིག་ཡོད་པ་འདྲ་འདུག་བ། དབང་ཅིག་དཀོན་པོ་ཅིག་ད་དེའི་བར་དུ་ལ་བར་འདུམ་འདྲ་དེ་བྱེད་མཁན་དེ་ཐུའུ་བཀྭན་ཆོས་ཀྱི་ཉི་མ་དེ་རེད། ད་ཐུའུ་བཀྭན་ཕུར་ལྕོག་རི་ཁྲོད་ལ་གཅིག་འདུག་བླ་མ་གཅིག་གིས་གཅིག་བཤད་འདུག་ལ། མི་ཡས་ལྕང་སྐྱ་རོལ་པའི་ཆོས་སྐུ་འདུག་ད་ཁྱེད་ལ་ཕུར་ལྕོག་ངག་དབང་བྱམས་པ་གིས་ས་གསུམ་གྱི་བསྟན་པའི་སྒྲོན་མེ་རེད་ཟེར་ནས་བསྔགས་བརྗོད་ཞུ་བ་བྱས་འདུག་ལབ་ནས། བྱས་ཙང་གི་ཨ་ནི་ཀྱེ་རྡོར་གྱི་དབང་དེ་ཚོ་ཨ་ལགས་སོ་དེ་འདྲ་ཡོད་རེད་ཟེར་ནས་བྱས་ཙང་གི་དེ་ལྕང་སྐྱ་རོལ་པའི་རྡོ་རྗེ་ལ་ཞུས་དེ་བྱས་ཏེ། ཨ་ནི་ལྕང་སྐྱ་རོལ་པའི་རྡོ་རྗེ་ལ་རྣམ་སྣང་མངོན་བྱང་དེ་ཡོད་རེད་ཟེར་ཕུར་ལྕོག་ངག་དབང་བྱམས་པ་ལ་ཡར་ལན་ཅིག་དེ་བྱས་རྗེས་མ་ཅིག་ལ་ཕུར་ལྕོག་ངག་དབང་བྱམས་པ་ཕེབས་ཡོང་འདུག་བ། དེ་ནས་ད་ཁོང་གཉིས་མཇལ་འཕྲད་བྱེད་ཡ་རེད་བ། ཨ་ནི་གོ་ར་ནང་ནས་ཡར་ཕེབས་ཡོང་དུས་ཐུའུ་བཀྭན་རིན་པོ་ཆེ་ལ་ལབ་རེད་ཟེར་ནས། ད་ཁྱོད་ཕུར་པ་ལྕོག་ལ་འགྲོ་ནས་བླ་མ་བྱམས་པ་ལ་ཐབས་ཡིན་ནོ་ཟེར་ལབ་དུས་ག་བླ་མ་བྱམས་པས་ལེགས་སོ་ལབ་རེད་བ་ཟེར། ཁྱེད་གཉིས་འཁྲབ་དེ་རེད་བ་ཟེར། ད་འདིར་ཕེབས་འོང་འདུག་ད་ལབ་རེད་ཟེར་བ་རེད། དེ་བཟོ་འདྲ་བྱས་ནས་སློབ་མ་དེ་ཚོ་གི་ཕར་ཚུར་ལན་བསྐུར་རེས་བྱས་ཏེ་བླ་མ་དེ་ཚོ་ཡར་མར་ཆོས་འབྲེལ་སྒྲིག་ཡ་ཅིག་ཡོད་རེད་ད། དེ་བཟོ་འདྲ་རེད་འདུག་བ། བླ་མ་དབུ་མ་པ་དང་ཁོང་གཉིས་སློབ་མ་གི་ཕར་ཚུར་བྱས་ནས་འབྲེལ་བ་ཅིག་རེད། འོ་ད་ཐུགས་ཟེར་རེད་ཡ། ད་དེ་ལོ་རྒྱུས་ལ་དེ་འདྲ་ཡོད་རེད། ཐུའུ་བཀྭན་ཆོས་ཀྱི་ཉི་མ་རེད་བ། འོ་ངེད་ཀྱི་སློབ་དཔོན་པ་དེ་ལ་དབྱངས་ཅན་མའི་རྗེས་གནང་ཞིག་ཞུ་དགོས་གསུངས། དེ་ནས་ཁོང་པ་དང་རྗེ་འདི་པ་ཞལ་འཛོམས་མཛད། འོ་དེ་བླ་མ་དབུ་མ་པ་དང་དེ་ནས་མཉམ་དུ་ཞལ་འཛོམས་མཛད་དེ། རྗེ་འདི་ལ་དབྱངས་ཅན་མའི་རྗེས་གནང་ཞུས། དེ་ཡི་ཚེ་གསུང་གླེང་ཞིབ་ཏུ་མཛད་པས་ཟེར། བླ་མ་དབུ་མ་པ་ཁོང་རང་ལ་ཟེར། མདོ་ཁམས་ན་ཆུང་མ་བྱུང་བའི་དུས་ཉིད་ནས་ཟེར། གཟུ་བོ་གནང་དུ་ཞུ་ཟེར་བ། རྗེ་བཙུན་འཇམ་པའི་དབྱངས་ཀྱི་སྐུ་དང་གསུང་གི་སྣང་བ་ནར་མར་འོང་ཚུལ་དང་། དེ་ལ་སྔ་ཕྱིར་བརྟག་པ་བྱེད་ཚུལ་ལ་སོགས་པ་ཞིབ་པར་ཞུས། ད་རྗེ་བཙུན་གྱི་ཞལ་གཟིགས་ཅིག་ཡོད་རེད་བ། བླ་མ་དབུ་མ་པ་ལ། འོ་དེ་སྐོར་དེ་རྗེ་རིན་པོ་ཆེ་ལ་ཞུས་རེད། ཞུས་ནས་ད་དུང་ངས་འདི་ལ་གཏིང་ནས་ངེས་པ་རྙེད་པ་མེད་པས་བརྟག་དཔྱད་ཡང་དག་ཅིག་ཐུགས་ལ་འདོགས་པར་ཞུ། ད་ལན་ཡང་རྗེ་བཙུན་གྱི་སྐུ་ཡི་སྣང་བ་དེ་ཡིན་གསུངས་ནས། ད་ད་ལྟ་ཡང་བརྟག་དཔྱད་བྱེད་རྒྱུ་ཡིན་ཟེར། བླ་མ་དབུ་མ་པ་ཡིས་ཁོ་རང་ལ་འཇམ་དབྱངས་ཀྱི་ཞལ་གཟིགས་ཅིག་ཡོད་རེད་བ། ཁྱེད་ཀྱིས་བརྟག་དཔྱད་བྱེད་རོགས་གྱིས་ཟེར། ད་ལྟ་ཞལ་གཟིགས་འོང་དུས་ག་རེ་གསུང་གི་འདུག་ཟེར་ན། འཇམ་དབྱངས་ཀྱིས་འདི་འདྲས་གསུངས་སོང་ཟེར། རང་རེ་ལ་དབྱངས་ཅན་མའི་རྗེས་གནང་ཞུ་བ་ལ་རྒྱུགས་གསུངས་ནས་འོང་བ་ཡིན་ཟེར། འཇམ་དབྱངས་ཀྱིས་གསུང་གི་འདུག་གསུངས་པ། ཞེས་གསུངས་པ་ལ་རྗེ་འདི་པས་ཟེར། དབུ་མའི་ལྟ་བ་སོགས་ཆོས་ཀྱི་གནད་ཟབ་མོ་རྣམས་ཀྱི་དྲི་ཐུག་མཛད་པ་སོགས་ཀྱི་སྒོ་ནས་ལེགས་པར་བརྟགས་པས་བརྟག་ཐུབ་པར་འདུག་པས། ཇི་ལྟར་སྟེར་བ་དང་། ཟབ་མོ་དབུ་མའི་ལྟ་བ་དང་ལ་སོགས་པ་པས་མདོ་སྔགས་ཀྱི་དཀའ་གནད་མང་པོ་བྲིས་ཡོད་ཟེར་ར། རྗེ་བཙུན་འཇམ་དབྱངས་དེ་ལ་ད་ལོ་ཙཱ་བ་དེ་བླ་མ་དབུ་མ་པས་བྱས་ར། འོ་དེ་བྱེད་དུས་ག་ལ་ཨ་ནི་ཏག་ཏག་ཡོད་ས་རེད། ད་ཅིག་གདོན་བགེགས་འདྲ་བོ་དེ་འདྲ་གི་གནོད་པ་འདྲ་བོ་ཡིན་ན་དེ་ནི་ཏག་ཏག་རྒྱག་ཐུབ་ཀྱི་མ་རེད་བ། ཉམས་ལེན་དེ་འདྲེས་ནས་འོ་ད་ཐུགས་སུ་བྱས་ནས་ཨ་ནི་ད་བརྟག་ཐུབ་པར་འདུག་པས་ཟེར། ཐུགས་ཡིད་ཆེས། ཐུགས་ཡིད་གཉིས་ཟབ་དགོས་པ་མི་འདུག་གསོལ་བ་དྲག་ཏུ་ཐོབ་མཛོད། འོན་ཀྱང་རྗེ་བཙུན་གྱི་སྐུ་དང་གསུང་རང་མཚན་པ་ད་ལྟ་དབང་ཤེས་ལ་སྣང་བ་མིན། ཡི་དམ་གྱི་སྐུ་དངོས་ཀྱིས་གཏད་པའི་རྣམ་པ་ཡེ་ཤེས་ལ་དངོས་སུ་སྣང་བ་ཞིག་ཡིན། ད་དེ་དག་སྣང་ལ་ཁ་སང་རྒྱལ་བ་རིན་པོ་ཆེ་ཅིག་གསུངས་འདུག་ཨ་ནི་ཡེ་ཤེས་ལ་ཤར་བ་མིག་ཤེས་ལ་ཤར་བ་དེ་འདྲས་ཟིན་ད།